འོ་ཡ། ད་ཁ་སང་ང་རང་ཚོ་བསྟན་བཅོས་རྩོམ་པའི་ཡན་ལག་དེ་ཚོ་མར་ཞུས་ཟིན་བྱས། ཨ་ནི་ད་དེ་བསྟན་བཅོས་གཞུང་དངོས་མར་བཤད་པའི་ཁ་ཐུག་ལ་ཡ། ཨ་ནི་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ཟེར་ཡ་གཅིག་དང་། སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་ཟེར་བྱས་ས་བཅད་དེ་གཉིས་ནང་ད་བསྟན་བཅོས་གཞུང་དངོས་ད་དེའི་ནང་བཤད་འགྲོ་བར་ས་བཅད་དེ་གཉིས་ནང་ལ་ཡ། ད་དེའི་ནང་ནས་ཐོག་མར་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ཟེར་ཡ། ས་བཅད་དེའི་ཐོག་ལ་ཨ་ནི་ཡི་གེའི་རྣམ་གཞག་སྐོར་གསུངས་གནང་གི་ཡོད་རེད། བོད་ལ་ཡ་ཡི་གེའི་རྣམ་གཞག་ག་རེ་ག་རེ་ཡོད་མེད་སྐོར་དེ་ནང་གསུང་གི་ཡོད་རེད། དེ་ནས་ས་བཅད་གཉིས་པ་དེའི་སྐབས་ལ་ཡ་ཨ་ནི་ཡི་གེ་ལས་ཚུར་ཚིག་ཕྲད་གྲུབ་ཚུལ་གསུངས་བྱས། གང་གྲུབ་བསྡད་པའི་གི་ཚིག་ཕྲད་དེ་ཚོའི་ཨ་ནི་ནང་དོན་ག་རེ་ག་རེ་བཤད་ཀྱི་ཡོད་མེད། དོན་གང་དང་གང་ལ་ཡང་འཇུག་གི་ཡོད་མེད་རྣམ་གཞག་དེ་ས་བཅད་གཉིས་པའི་སྐབས་ལ་གསུངས་གནང་གི་རེད། བྱས་ཙང་ཁ་སང་མགོ་སྨོས་བྱས་མ་ཚང་ཞུས་ཞུས་ཡོད་རེད། ད་སྦྱར་བྱ་ཡི་གེའི་རྣམ་གཞག་བཤད་པ་ཟེར་ཡ་དེ་ལ་ཡ་ཐོག་མར་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། སྤྱིར་བོད་ཀྱི་ཡི་གེ་ལ་ཡ་ཨ་ནི་ག་འདྲས་ཡོད་རེད་ཟེར་ན། དབྱངས་དང་གསལ་བྱེད་ཟེར་ཡ་ཅིག་གཉིས་ཡོད་རེད་ཟེར་ཡ་དེའི་ཚོད་དེ་ལ་ཡ་ཨ་ནི་རྩ་བའི་ཚིག་ནང་ལ་ཡ། ཡང་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི། ཀ་ལི་30ཐམ་པའོ་ཟེར་བྱས་བྱས་ཁ་སང་ཞུས་ཞུས་སོང་རེད། དེ་ནས་སྤྱིར་ཡི་གེ་ལ་ཡ་དབྱངས་གསལ་གཉིས་ཡོད་རེད་ཅེས་ངོ་སྤྲོད་བྱས་པའི་ཐོག་ནས། ཨ་ནི་གཞི་ནས་མར་ཅིག་ཡི་གེ་ལ་ཡ་ད་ཅིག་གསལ་བྱེད་ཡི་གེ་30ཐམ་པའི་ནང་ནས་ཡང་ག་རེ་ག་རེ་ཡོད་ཟེར་ན། ཨ་ནི་སྔོན་འཇུག་ལྔ་ཟེར། རྗེས་འཇུག་10ཟེར་ཡ་ཅིག་དང་། སྔོན་འཇུག་ལྔ་ཟེར་ཡ་ཅིག་འདུག་སེ་ཡོད་རེད་ཅེས་མར་གསུངས་གནང་གི་རེད། དེ་ཡིན་དུས་ད་ཐོག་མར་སྤྱིར་ཡི་གེའི་དབྱེ་བ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་སྤྱིར་ནས་དབྱངས་མོ་ག་ཟེར་དགོས་རེད་ཟེར་མེད། ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི་ཅེས་གསུངས་ན། འདི་ནང་དོན་འདི་ཁ་སང་མར་ཞུས་ཟིན་པ་རེད། སྤྱིར་བོད་ཀྱི་ཡི་གེ་ལ་ཡ་དབྱངས་ཟེར་ཡ། རྒྱ་གར་གྱི་ལེགས་སྦྱར་ཨ་ལི་མཚོན་པར་བྱེད་མཁན་གྱི་བོད་ཀྱི་ཡི་གེ་ཨི་ཨུ་ཨེ་ཨོ་བཞི་དང་། ཨ་ནི་ཀ་ལི་གི་ཡི་གེ་ཨ་ནི་བོད་ཀྱི་ཡི་གེ་30ཐམ་པ་ཡོད་རེད་ཅེས་ཞུ་ཡ་དེ་རེད་བ། ད་ད་ག་ནང་བཞིན་ཚུར་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་སྤྱིར་ཡི་གེ་ལ་དབྱངས་གསལ་གྱི་ཁྱད་པར་དེ་ག་འདྲ་བཤད་ཡོད་རེད་ཟེར་མར་ཞུས་པས་ན། ལེགས་བཤད་ལྗོན་དབང་ནང་ལ་ད་རྩོམ་པ་དམ་བཅའི་མཇུག་དེ་མ་ཐག་ཏུ་རྣམ་གཞག་འདི་གསུངས་གནང་གི་རེད་བ། ཐུན་མིན་དབྱངས་ཀྱི་བྱ་བ་དེ་རེད་བ། ག་ཟེར་བ་རེད། སྙིང་པོ་མདོར་བསྡུས་བཤད་པར་བྱ་ཟེར། དེ་ནས་དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི་ཟེར་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་འདི་གསུངས་གནང་གི་རེད་བ། དབྱངས་ཀྱི་བྱ་བ་གསལ་པོ་རུ་ཟེར། གསལ་པོ་རུ་བྱེད་པ་འདི་ག་རེ་རེད་ཟེར་ན། ཨི་ཨུ་ཨེ་ཨོ་ཟེར་བྱས་འདུག་སེ་བྱས་བྱས། སྤྱིར་ཡི་གེ་ལ་ཡ་དབྱངས་གསལ་གཉིས་ཡོད་པ་དེ་མར་ཅིག་གསུངས་གནང་གི་རེད། སུམ་ཅུ་པའི་གཞུང་ན་ཡི་གེ་ཨ་ལི་ཀ་ལི་གཉིས། ཨ་ལི་གསལ་བྱེད་ཨི་སོགས་བཞི། ཀ་ལི་30ཐམ་པའོ་ཟེར་ཡག་གི་ཚིག་དེའི་ནང་དོན་དེ་ལེགས་བཤད་ལྗོན་དབང་ནང་ལ་ཡ། དབྱངས་ཀྱི་བྱ་བ་གསལ་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་བཞི་ཅེས་གསུངས་པ་ན། ད་དེའི་ནང་ལ་ཡ་དབྱངས་ཅན་གྲུབ་པའི་རྡོ་རྗེ། དབྱངས་ཅན་གྲུབ་པའི་རྡོ་རྗེ་གི་ལེགས་བཤད་ལྗོན་དབང་ནང་ལ་ཡ་དབྱངས་ཀྱི་བྱ་བ་གསལ་པོ་རུ་གསུངས་པའི་ཁ་ཐུག་ལ་དབྱངས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། ཁྱེད་རང་ཚོའི་ངོས་ནས་དབྱངས་ཟེར་ཡ་དེ་ལམ་རྐྱང་འདི་ན་ཡོད་བསྡད་པའི་དབྱངས་ཟེར་ཡ་དེ་བོད་ཀྱི་དབྱངས་ཡིག་ལ་ངོས་འཛིན་མ་གནང་བྱས་རེད་བ། ད་ལྟ་སུམ་ཅུ་པའི་གཞུང་ནང་ལ་ཡ་ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་ཨ་ལི་གསལ་བྱེད་ཅེས་གསུངས་ཡོད་རེད་བ། དེ་ནང་བཞིན་བྱས་བྱས་དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཟེར་ཡ་ཚིག་དེ། སུམ་ཅུ་པའི་གཞུང་ན་ཡོད་བསྡད་པ་ནང་བཞིན་ཨ་ལི་གསལ་བྱེད་ཟེར་ཡ་ཆགས། སུམ་ཅུ་པའི་གཞུང་ན་ཨ་ལི་གསལ་བྱེད་ཟེར་ཡ་དེ་ནང་དོན་ག་འདྲ་ཅིག་ཆགས་སོང་ཟེར་ན། རྒྱ་གར་ལེགས་སྦྱར་གྱི་དབྱངས་ཡིག་ཟེར་ཡ་དེ་ཨ་ལི་བྱས། ཨ་ལི་བྱས། འདིའི་གི་བི་གའི་བྱེད་ལས་དང་མ་སོང་བྱེད་ཀྱི་མཚུངས་པར་བྱེད་མཁན་གསལ་བར་བྱེད་མཁན་བོད་ཀྱི་ཡི་གེ་ཨི་ཨུ་ཨེ་ཨོ་དབྱངས་བཞི་ཡོད་རེད་གསུངས་སོང་ཨ། དེ་ནང་བཞིན་བྱས་ད་ལྟའི་དེ་ཨ་ནི་ཨ་ལི་གསལ་བྱེད་ཟེར་ཨ་ལི་ཚོད་དེ་དབྱངས་ལ་གོ་དགོས་རེད་ད། ད་དབྱངས་ཡིག་དེ་སུམ་ཅུ་པའི་གཞུང་ན་བཤད་པ་ནང་བཞིན་ཨ་ལི་གསལ་བྱེད་ཨི་སོགས་བཞི་ཟེར་ཡག་གི་ཨ་ལི་དེ་རེད། དེའི་ཨ་ལི་དེ་བོད་ཀྱི་དབྱངས་བཞི་དེ་མིན་པ་བྱས། དེ་ལེགས་སྦྱར་དབྱངས་ཡིག་16ལ་ངོས་འཛིན་གནང་བ་ནང་བཞིན་ཨ་ནི་གཅིག་མཚུངས་བྱས་བྱས་བི་གའི་དབྱངས་ཀྱི་བྱ་བ་ཟེར་རྒྱ་གར་ལེགས་སྦྱར་གྱི་དབྱངས་ཡིག་གི་བྱེད་ལས་དུ་མ་སོང་སྒྲ་གདངས་ཟེར་ནའི་རེད། ཁོ་རང་གི་བི་གའི་ནུས་པ་ཟེར་ནའི་རེད། ཁོ་རང་གི་བི་གའི་བྱེད་ལས་མཚུངས་པར་བྱེད་མཁན་ གསལ་པོ་རུ་བྱས་པ་ཟེར་ཡ་ཅིག་འདུག་ག། གསལ་པོ་རུ་བྱས་པ་ཟེར་ཚིག་བསྡུས་པས་ན། ཨ་ནི་ཚིག་བསྡུས་པ་ན་གསལ་བྱེད་ཟེར་ཡ་ཆགས་པ་རེད། ཨ་ལི་གསལ་བྱེད་ཟེར་ཡ། འདི་ཚུར་བལྟས་ཚིག་མང་རུ་བཏང་བས་ན་ཨ་ནི་ག་སོགས་རེད། གསལ་བར་བྱས་པ་ཟེར་ཡ་དེ་རེད་བ། གསལ་བར་བྱས་པ་ཟེར་དེ་རེད། འདི་ལ་ཡ་ཨ་ནི་ལེགས་བཤད་ལྗོན་དབང་ནང་ཕ་གིའི་རྩ་བའི་ཚིག་རྐང་བྲིས་ཡོང་དུས་ཀུན་གསལ་པོ་རུ་བྱས་བྱས་ཨ་ནི་ལ་དོན་ར་ཞབས་ཀྱུ་རུ་ཚིགས་བཅད་ཁ་གང་ཐོན་ལ་ཡ་བེད་སྤྱོད་བཏང་ནས་བྱས་གསལ་པོ་རུ་བྱས་པ། བོད་ཀྱི་ཡི་གེ་ག་རེ་ག་རེ་རེད་ཟེར་ན་ཨི་ཨུ་ཨེ་ཨོ་འདི་རེད་ཅེས་གསུངས་ནས་གོ་ར་མ་གཏོགས་ཅིག་གིས་ཐོག་མར་ལམ་རྐྱང་འདི་དབྱངས་འདི་ག་རེ་རེད་ཟེར་དུས་ཀུན་ནས་ཨི་ཨུ་ཨེ་ཨོ་རེད་བཞི། ཨི་ཨུ་ཨེ་ཨོ་བཞི་རེད་ཟེར་ལབ་ཡིན་ན་ནོར་བ་རེད་ད། འདི་ལབ་ཡིན་ན་ཨ་ནི་གསལ་པོ་རུ་བྱས་པ་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་མེད་མཁན་ཆགས་འགྲོ་གི་རེད། དེ་གསལ་པོ་བྱས་པ་གསལ་བར་བྱས་པ་ཟེར་ཡ་དེ་མཚོན་པར་བྱས་པ་གོ་བར་བྱས་པ། ཚབ་བྱས་པ་དེ་འདྲས་ཅིག་ལ་ཡ་གསལ་བར་བྱས་པ་ཟེར་ཡ་གོ་དགོས་རེད། ད་ག་རེ་ཚབ་བྱེད་དགོས་རེད། ག་རེ་དོན་གོ་བར་བྱེད་དགོས་རེད། ག་རེ་དོན་དག་གསལ་བར་བྱེད་དགོས་རེད་ཟེར་ན་ཨ་ལི། རྒྱ་གར་དབྱངས་ཡིག་རྒྱ་གར་དབྱངས་ཡིག་16་གི་ཨ་ནི་བོད་ཀྱི་བྱེད་ལས་དུ་མ་སོང་དེ་གསལ་བར་བྱེད་མཁན་བོད་ཡི་གེ་ཨི་ཨུ་ཨེ་ཨོ་བཞི་ཡོད་ཅེས་གསུངས་ཡང་འདུག་ཟེར་ཡིན་སོང་ཨ། དེ་ནས་དབྱངས་ཀྱི་བྱ་བ་གསལ་པོར་བྱས་པ། བོད་ཀྱི་ཡི་གེ་ག་རེ་ཟེར་ན་ཨི་ཨུ་ཨེ་ཨོ་བཞི། བྱ་བ་ཨི་ཨུ་བཞི། ཀ་ལི་གསུམ་ཁ་ས་གསལ་བྱེད་30་ཐམ་པའོ་ཅེས་བྱས་ཨ་ནི་དབྱངས་ཀྱི་བྱ་བ་གསལ་པོར་བྱེད་པ་ཨི་ཨུ་ཨེ་ཨོ་བཞི་གསལ་བྱེད་ཀ་སོགས་30་ཡིན་ཅེས་བྱས་ཨ་ནི་འདིའི་རྩ་བའི་ལེགས་བཤད་ལྗོན་དབང་ནང་ཡོད་དེ་བས་དེ་ཀ་ནས་ཟེར་ག་སོགས་རེད། སུམ་ཅུ་པའི་གཞུང་ན་ཡོད་པ་ནང་བཞིན་བྱས། ཡི་གེ་ཨ་ལི་ཀ་ལི་གཉིས་ཨ་ལི་གསལ་བྱེད་ཨི་སོགས་བཞི་ཀ་ལི་30་ཐམ་པའོ་དེ་གསུངས་གནང་། འོ་དེའི་སྐབས་ནས་ད་ཐོག་མར་ང་ཚོ་དབྱངས་གསལ་ཡི་གེ་དེ་ངོ་སྤྲོད་པ་རེད། དབྱངས་གསལ་ཡི་གེ་ངོ་སྤྲོད་བྱས། དེ་ནས་གསལ་བྱེད་ཡི་གེ་ནང་ནས་ཨ་ནི་ད་བོད་ཡི་གེ་ལ་ག་རེ་ཡོད་ཟེར་ན་ཡང་རྗེས་འཇུག་ཡི་གེ་10་ཡོད་རེད། དེ་ག་འདྲས་ཟེར་ན། དེ་ལ་རྗེས་འཇུག་10་ཡིན་ཏེ་ཅེས་གསུངས་ལ། དེ་ལ་རྗེས་འཇུག་10་ཡིན་ཏེ་ཟེར་རྩ་བའི་ཚིག་ནང་སུམ་ཅུ་པའི་གཞུང་ན་དེ་ལ་རྗེས་འཇུག་10་ཡིན་ཏེ་ཟེར་དུས་སྒོ་ནས་དེ་སྒྲ་དེ་གོང་དུ་བཤད་མ་ཐག་པའི་གི་གསལ་བྱེད་ཡི་གེ་30་ཐམ་པ་ལ་ཡང་ངོས་འཛིན་བྱས། དེ་སྔའི་ད་ག་རང་ལ་ཡང་བཤད་ཚར་བ་ད་ག་རང་གསལ་བྱེད་ཡི་གེ་30་ཐམ་པ་ཡོད་རེད་ཅེས་བཤད་ཚར་བ་ད་ག་རང་ལ་ཡང་ཨ་ནི་ངོས་འཛིན་བྱས་བྱས་གསལ་བྱེད་ཡི་གེ་30་ཐམ་པ་དེ་ལ་དེའི་ནང་ལ། ཨ་ནི་ཡི་གེ་10་དེ། དེའི་ནང་ལ་རྗེས་འཇུག་ཡི་གེ་ཡོད་རེད། རྗེས་འཇུག་ཡི་གེ་ག་རེ་ཟེར་ན་དེ་10་པོ་དེ་རྗེས་འཇུག་ཡི་གེ་རེད་ཟེར། དེ་ལ་རྗེས་འཇུག་10་ཡིན་ཏེ་ཟེར་དུས་སྲིད་གོང་དུ་བཤད་མ་ཐག་པའི་གི་གསལ་བྱེད་ཡི་གེ་30་ཐམ་པ་དེ་ལ་ཡང་རྗེས་འཇུག་ཡི་གེ་10་ཡོད་རེད་གསུང་ཡ་དེ་རེད། དེ་ལ་རྗེས་འཇུག་10་ཡིན་ཏེ་ཟེར། དེ་ནས་དེའི་བར་དེ་ག་ལ་ཡང་ཨ་ནི་དེ་ལས་ལྔ་ནི་སྔོན་དུའང་འཇུག་ཅེས་བྱས་ཨ་ནི་སྔོན་འཇུག་ལྔ་གསུངས་གནང་བ་རེད། བོད་ཡི་གེ་ལ་ཡང་ད་རྗེས་འཇུག་མ་ཡིན་པའི་ཡང་ཡི་གེ་ག་རེ་ཡོད་རེད་ཟེར་ན། ཡང་སྔོན་འཇུག་ཟེར་ཡག་ཅིག་ཡོད་རེད། དེ་ཡང་ག་འདྲས་གསུངས་པ་རེད་ཟེར་ན། དེ་ལས་ལྔ་ནི་སྔོན་དུའང་འཇུག་ཡང་དེ་སྒྲ་དེ་གོང་དུ་བཤད་མ་ཐག་པའི་རྗེས་འཇུག་ཡི་གེ་ལ་གོ་བ་བྱེད། རྗེས་འཇུག་ཡི་གེ་10་ཡོད་གསུངས་སོང་ཨ། བྱས་ཙང་རྗེས་འཇུག་ཡི་གེ་10་བཤད་ཚར་མ་ཐག་ཏུ་གོང་དུ་བཤད་མ་ཐག་པའི་རྗེས་འཇུག་ཡི་གེ་དེ་དག་ལས་དེའི་ནང་ནས་ཨ་ནི་ལྔ་དེ་སྔོན་འཇུག་ཡི་གེ་ཡིན་ཅེས་གསུང་ཡག་ལ་ཡང་དེ་ལས་ལྔ་ནི་སྔོན་དུའང་འཇུག་ཅེས་བྱས། རྩ་བའི་ཚིག་ནང་ལ་ཡང་། དེ་ལས་ལྔ་ནི་སྔོན་དུའང་འཇུག་ཅེས་འང་སྒྲ་བྱས་ཡོད་རེད། སྔོན་དུ་འཇུག་ཅེས་བྱས། བཞག་མ་བཞག་བྱས་སྔོན་དུའང་ཅེས་བྱས་ཕ་གིའི་རྒྱན་སྡུད་ཀྱི་ཕྲད་འང་སྒྲ་ཅིག་སྨོས་ཡོད་རེད་བ། འདི་གི་ཡང་དོན་གཞན་ཅིག་ཁོ་རང་གི་དམིགས་བསལ་འང་སྒྲ་སྨོས་པའི་ཤུགས་ཀྱིས་དོན་གཞན་ཅིག་གོ་བར་བྱེད་དགོས་པ་རེད། ཡ་ད་འདི་ངས་ནག་པང་ནས་བྲིས་མི་དགོས་པ་བྱས། ཁྱེད་རང་ཚོ་དེབ་ཡོད་རེད། དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར་དུས་གང་བཤད་རྒྱུ་གི་ཡི་གེ་ལྔ་དེ། ལྔ་དེ། མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ཙམ་དུ་མ་ཟད། སྔར་རྗེས་འཇུག་བཤད་པའི་སྐབས་སུ་ལ་ཡང་མིང་གཞིའི་ཡི་གེ་རྗེས་སུ་འཇུག་གི་ཡོད་རེད། ཅེས་འདུག་ལབ་རན་འགྲིག་གི་རེད། ཡི་གེ་ལྔ་པོ་དེ་སྔར་རྗེས་འཇུག་བཤད་པའི་སྐབས་དུ་ལ་ཡང་མིང་གཞིའི་ཡི་གེ་རྗེས་སུ་འཇུག་པ་ཙམ་དུ་མ་ཟད་པས་ཨ་ནི་མིང་གཞིའི་ཡི་གེ་སྔོན་དུ་ཡང་འཇུག་གི་ཡོད་རེད་ད་ཅེས་བྱས་འང་སྒྲ་དེ་རྒྱན་སྡུད་ཀྱི་ཕྲད་ཅེས་བྱས་དེའི་ནང་ནས་ཚིག་རྒྱན་དང་སྡུད་པ་ཟེར་ཡ་དེ་གཉིས་ནང་ནས་སྡུད་པའི་དོན་བསྟན་པ་ལ་འཇུག་དགོས་རེད་བ། སྡུད་པའི་དོན་བསྟན་པ་ལ་འཇུག་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཀྱང་ཡའང་གསུམ་ཚིག་ལ་ཡ་སྨོས་པའི་གི་ཤུགས་ཀྱིས་འདིའི་ནུས་པས་ཚིག་ནང་ལ་ཡ་དོན་གཞན་གྱི་མ་སྨོས་ནས་ཀྱང་གང་ལྟར་ཀྱང་ཡའང་གསུམ་སྨོས་པའི་གི་ཤུགས་ཀྱིས་དོན་གཞན་དག་ཅིག་དོན་ལྷག་པོ་ཅིག་གོ་རྒྱུ་ཡོད་པ་གོ་རྒྱུ་ཡོད་ཙང་དོན་གཞན་སྡུད་པ་ཟེར་ཡ་དེ་འདི་རེད། སྡུད་པའི་དོན་བསྟན་པ་ལ་འཇུག་ཟེར་ཀྱང་ཡའང་གསུམ་སྡུད་པའི་དོན་བསྟན་པ་ལ་འཇུག་ཟེར་ཡ་དེ་ནང་དོན་དེ་འདྲས་རེད། བྱས་ན་ད་ལྟ་དེ་དམིགས་བསལ་ག་རེ་གོ་དགོས་རེད་ཟེར་ན། དེ་ལས་ལྔ་ནི་སྔོན་དུའང་འཇུག་རྗེས་འཇུག་ཡི་གེ་10འི་ནང་ནས་ལྔ་དེ་མིང་གཞིའི་ཡི་གེའི་རྗེས་སུ་འཇུག་པ་ཙམ་དུ་མ་ཟད། མིང་གཞིའི་ཡི་གེ་སྔོན་དུ་ཡང་འཇུག་གི་རེད་ད་ཟེར་ཡ་ཚུལ་དེ་ལ་དེ་ལས་ལྔ་ནི་སྔོན་དུ་ཡང་འཇུག་ཅེས་གསུངས་པ་རེད། དེ་ནས་དེའི་འོག་དེ་ལ་ཡང་ཨ་ནི་ཡང་ཡི་གེ་རྣམ་གཞག་སྦྱར་བྱ་ཡི་གེ་རྣམ་གཞག་ག་རེ་ཡོད་ཟེར་ན། ད་སྔོན་འཇུག་དང་རྗེས་འཇུག་མ་ཡིན་པའི་གི་ཡང་ ཡི་གེ་གཞན་ག་རེ་ཟེར་ན་མི་འཇུག་པའི་ཡི་གེ་ཅིག་ཡོད་རེད། མི་འཇུག་པའི་ཡི་གེ་ཟེར་ན་ད་ལྟ་གོང་དུ་འཇུག་པའི་རྣམ་གཞག་བཤད་རེད། མིང་གཞི་སྔོན་ལ་ཡང་འཇུག་པའི་ཡི་གེ་ག་ཚོད་ཡོད་མེད་དང་མིང་གཞི་ཡི་གེ་རྗེས་སུ་འཇུག་པའི་ཡི་གེ་ག་ཚོད་ཡོད་མེད་དེ་གསུངས་བྱས། ད་མིང་གཞི་ཡི་གེ་སྔོན་དུ་ཡང་མི་འཇུག་མཁན། མིང་གཞི་ཡི་གེ་རྗེས་སུ་ཡང་མི་འཇུག་མཁན་ཡི་གེ་གཅིག་ཡོད་རེད། འདི་བཤད་ཡ་ལ་དེའི་མིང་ལ་ཡང་མི་འཇུག་པ་ཟེར་རེད། སྔོན་རྗེས་མིང་གཞི་སྔོན་རྗེས་གང་དུ་ཡང་མི་འཇུག་པའི་གི་ཡི་གེ་དེ་ལ་ཡང་ད་མི་འཇུག་པའི་ཡི་གེ་ཟེར་གི་རེད། མི་འཇུག་པའི་ཡི་གེ། བྱས་ཙང་འདིའི་བར་ད་ག་རང་ཡང་དེ་ལས་ལྔ་ནི་སྔོན་དུའང་འཇུག་ཨ་ནི་མི་འཇུག་པ་ནི་20འོ་ཟེར་རྩ་བའི་ཚིག་ནང་འདུག་ཨ། མི་འཇུག་པ་ནི་20འོ་ཟེར་ཡོང་དུས་སྒོ་ནས་ད་སྔོན་རྗེས་གང་དུ་ཡང་ཨ་ནི་བི་གའི་འཇུག་པ་རེད། འཇུག་པའི་བྱ་བ་མི་བྱེད་མཁན་གྱི་གསལ་བྱེད་ཡི་གེ་30ཐམ་པའི་ནང་ན་ཡི་གེ་20ཐམ་པ་ཡོད་རེད་ཅེས་གསུངས་ཡོང་དུས་སྒོ་ནས་ད་རྗེས་འཇུག་ཡི་གེ་10ཚུར་འཐེན་པའི་གི་ད་ལྷག་འཕྲོས་ཡི་གེ་ག་ཚོད་ཡོད་རེད། 20ཐམ་པ་ཡོད་རེད། འདི་ཨ་ནི་མི་འཇུག་པའི་ཡི་གེ་ཡིན། ད་འོ་ན་རྗེས་འཇུག་ཡི་གེ་10བཤད། སྔོན་འཇུག་ལྔ་བཤད། མི་འཇུག་པའི་ཡི་གེ་20བཤད་ཡོང་དུས་སྒོ་ནས་ཕལ་ཆེར་ཡི་གེ་གསུམ་སོ་གྲངས་རེད། ག་ཚོད་རེད། ཡི་གེ་35རེ་ཅིག་མེད་འགྲོ་བསམ་བསམ་ཅིག་སྣང་བ་ཤར་གི་རེད། དེ་འདྲ་མ་རེད་བ། དེ་དང་སྔོན་འཇུག་ལྔ་ཟེར་ཡ་དེ་རྗེས་འཇུག་10འི་ནང་ཚུར་བཏོན་བཤད་རྒྱུ་རེད་བ། རྗེས་འཇུག་10ལས་ཟུར་དུ་སྔོན་འཇུག་ལྔ་བཤད་ཡ་གང་ཡང་ཡོད་མ་རེད། རྗེས་འཇུག་10ཚུར་བཏོན་པའི་གི་འདིའི་ནང་ལ་སྔོན་འཇུག་ལྔ་ཡོད་ཙང་བྱས་ཙང་ཡི་གེ་10ཚུར་སྔོན་རྗེས་གཉིས་སུ་གྱུར་པའི་གི་ཡི་གེ་དེ་རྗེས་འཇུག་10དང་ད་རྗེས་འཇུག་10ནང་ཚུར་བཏོན་ཚར་རེད། ད་སྔོན་རྗེས་གང་དུའང་མི་འགྲོ་བའི་ཡི་གེ་དེ་ད་20ཐམ་པ་ལྷག་དུས་མི་འཇུག་པ་ནི་20འོ་ཟེར་ཡ། ད་དང་དེ་རྩ་བའི་ཚིག་རྐང་འདིའི་བར་དུ་ལ་ཡ་ཨ་ནི་དཔེར་ན་ཆ་བཞག་ན། དེ་ལ་རྗེས་འཇུག་10ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ་ཟེར་ཡ། རྩ་བའི་ཚིག་རྐང་གསུམ་འདི་གི་ནང་དོན་ག་རེ་བཤད་དགོས་རེད་ཟེར་ན། སྔོན་འཇུག་དང་རྗེས་འཇུག་མི་འཇུག་པའི་ཡི་གེ་དེ་གསུམ་མདོར་བསྟན་ཅིག་མར་བཤད་དགོས་རེད། ཡི་གེ་གསུམ་དེ་མདོར་བསྟན་གཞུང་ཡིན་ཟེར་གི་རེད། ཡི་གེ་གསུམ་དེ་མདོར་བསྟན་གཞུང་ཡིན་ཟེར་དུས་ག་འདྲ་ཟེར་དགོས་རེད་ཟེར་ན། མདོར་བསྡུས་པའི་ཚུལ་གྱིས་མར་བཤད་དགོས་རེད། སྔོན་འཇུག་དང་རྗེས་འཇུག་མིང་གཞི་ལ་སོགས་པ་ག་ས་མི་འཇུག་པའི་ཡི་གེ་དེ་ཚོ་ཨ་ནི་བི་གའི་མདོར་བསྡུས་པའི་ཚུལ་གྱིས་བཤད་ཙང་མདོར་བསྟན་གཞུང་ཡིན་ཟེར་དགོས་རེད། ད་མདོར་བསྡུས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ཨ་ནི་བི་གའི་སྔོན་འཇུག་ག་ཡིན་གྱི་གསལ་ཁ་མེད་པ་དང་། རྗེས་འཇུག་ཡི་གེ་ག་ཡིན་གསལ་ཁ་མེད་པ། ད་ག་ནང་བཞིན་མི་འཇུག་པའི་ཡི་གེ་ག་ཡིན་གསལ་ཁ་མེད་པ། ཁ་གྲངས་ཙམ་བཤད་སོང་ང་། དེ་ལ་རྗེས་འཇུག་10ཡིན་ཏེ་ཟེར། རྗེས་འཇུག་ཡི་གེ་གང་དང་གང་ཡིན་མིན་འདིའི་ནང་ལ་ངོ་སྤྲོད་བྱས་ཡོད་མ་རེད། གསལ་ཁ་བཏོད་ཡོད་མ་རེད། རྐང་གྲངས་ཙམ་ཁ་གྲངས་ཙམ་འདི་ནང་བཤད་ཡོད་ཙང་རྗེས་འཇུག་མདོར་བསྟན་གཞུང་ཡིན། རྒྱས་པར་བཤད་པས་ན་རྗེས་འཇུག་གང་ཡིན་པ་ཕར་ངོ་སྤྲོད་བྱས་གསལ་ཁ་བཏོད་འདི་བྱེད་དགོས། རྩ་བའི་ཚིག་ཁོ་རང་ནང་རྗེས་འཇུག་ག་ཚོད་ཡོད་མེད་ཁ་གྲངས་ཙམ་བཤད་ཙང་རྗེས་འཇུག་མདོར་བསྟན་གཞུང་ཡིན། དེ་ལ་རྗེས་འཇུག་10ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར་ཡ་རྩ་བའི་ཚིག་འདི་ཡང་སྔོན་འཇུག་རྒྱས་བཤད་གཞུང་མ་རེད། འདི་སྔོན་འཇུག་གི་མདོར་བསྟན་གཞུང་རེད། གང་ཡིན་ཟེར་ན་དེའི་ནང་སྔོན་འཇུག་གི་མདོར་བསྟན་ཚུལ་ག་འདྲ་རེད་ཟེར་ན། སྔོན་འཇུག་ཡི་གེ་ལྔ་ཡོད་རེད་ཅེས་བྱས་ཁ་གྲངས་ལྔ་བཤད་པ་ཙམ་མ་གཏོགས་ཅིག་ལྔ་པོ་དེ་ག་རེ་ན་གང་དང་གང་ཡིན་མིན་རྩ་བའི་ཚིག་དེ་ནས་གསུངས་གནང་གི་མེད་ཙང་། ཨ་ནི་དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར་ཡ་དེ་སྔོན་འཇུག་མདོར་བསྟན་གཞུང་ཡིན། ད་ག་ནང་བཞིན་མི་འཇུག་པ་ནི་20འོ་ལབ་པའི་ཁ་ཐུག་ལ་ཡ་ཨ་ནི་སྔོན་རྗེས་གང་དུ་ཡང་མི་འཇུག་མཁན་ཡི་གེ་20ཐམ་པ་ཡོད་རེད་ཅེས་ལབ་ཡོང་དུས་སྒོ་ནས། མི་འཇུག་པའི་ཡི་གེ་རྐང་གྲངས་20ཡོད་པ་ཙམ་མ་གཏོགས་མི་འཇུག་པའི་ཡི་གེ་དེ་ག་འདྲ་ཡིན་མིན་རྣམ་གཞག་དེ་འདི་ན་གསུངས་མེད་ཙང་། རྩ་བའི་ཚིག་དེ་གསུམ་དེ་ཚིག་རྐང་གསུམ་པོ་དེ་སྔོན་རྗེས་མི་འཇུག་པ་དེ་གསུམ། ཨ་ནི་མི་འཇུག་པའི་ཡི་གེ་དེ་གསུམ་མདོར་བསྟན་གཞུང་ཡིན་ཅེས་གསུངས་གནང་གི་རེད། གོ་སོང་ང་། ད་དེ་ལེགས་བཤད་ལྗོན་དབང་ནང་ལ་ཡ་ཨ་ནི་ཁོ་རང་ནང་དོན་སྙིང་པོ་དེ་མ་རེད། ད་དེ་མ་ལེགས་བཤད་ལྗོན་དབང་དེའི་ཟུར་དེ་རྒྱས་བཤད་ཚར་བྱས་ཨ་ནི་ལེགས་བཤད་ལྗོན་དབང་དེ་མར་ཞུས་འགྲིག་འདུག་ཨ། ད་དེ་ནས་སྔོན་འཇུག་དང་རྗེས་འཇུག་མི་འཇུག་པའི་ཡི་གེ་གསུམ་དེ་ཕར་མདོར་བསྟན་པའི་གི་ཚུལ་གྱིས་མར་གསུངས་བྱས། དེ་ནས་ད་འོ་ན་ཁྱེད་རང་གིས་རྗེས་འཇུག་ཡི་གེ་10ཡོད་ཅེས་གསུངས་སོང་། ཨ་ནི་10པོ་དེ་ག་རེ་ག་རེ་ཡིན། ག་གི་ག་གི་རེད་པས། ག་རེ་ག་རེ་རེད་པས་སྐད་ཆ་དྲིས་པས་ན། འདིའི་ལན་ལ་ཨ་ནི་གཞི་ནས་ད་ངོ་སྤྲོད་བྱེད་དགོས་ཡ་ཆགས་རེད། རྗེས་འཇུག་ཡི་གེ་10པོ་དེ་ག་རེ་ཡིན་པའི་ངོ་སྤྲོད་བྱེད་དགོས་ཙང་། ངོ་སྤྲོད་བྱེད་ཡ་དེ་རྩ་བའི་གཞུང་ནང་ལ་ཡ་ཨ་ནི་ག་འདྲ་སླེབས་དགོས་ཟེར་ན། ཡ། དེ་ལས་ལྔ་ནི་མི་འཇུག་པ་ནི་20འོ་ཟེར། ཨ་ནི་གཞི་ནས་ཨ་ནི་ཀཱ་ལི་ཕྱེད་དང་བརྒྱད་ལྡན་ནི་ཟེར། ཨ་ནི་རྩ་བའི་ཚིག་ནང་ལ་ཡ། ཀཱ་ལི་ཕྱེད་དང་བརྒྱད་ལྡན་ནི་ཟེར། ཀཱ་ལི་ཕྱེད་དང་བརྒྱད་ལྡན་ནི་ཟེར། ད་འགོ་བཙུགས་ཡོང་དུས་སྒོ་ནས་རྗེས་འཇུག་ཡི་གེ་10ཡོད་པས་ན་10པོ་དེ་གང་དང་གང་ཡིན་མིན་མར་ངོ་སྤྲོད་བྱེད་ཀྱི་ཡིན། ངོ་སྤྲོད་བྱེད་ཀྱི་ཡིན་ཟེར་མར་གསུངས་གནང་གི་རེད། ད་ངོ་སྤྲོད་བྱེད་པའི་གཞུང་འདི་རེད། ཀཱ་ལི་ཕྱེད་དང་བརྒྱད་ལྡན་ནི། བཞི་བཞི་དག་ཏུ་ཕྱེ་བ་ལས། བཞི་བཞི་དག་ཏུ་ཕྱེ་བ་ལས། དེ་ནས་ དང་པོ། གསུམ་པ། བཞི་པ་ཡི། དང་པོ་གསུམ་པ་བཞི་པ་ཡི། མེད་གཉིས་དྲུག་པའི་གསུམ་པ་དང་བཅས། མེད་གཉིས་བཅས། དྲུག་པའི་གསུམ་པ་དང་། མེད་གཉིས་དྲུག་པའི་གསུམ་པ་དང་། ཨ་ནི། བདུན་པ་ལ་ནི་ཤ་མ་གཏོགས། བདུན་པ་ལ་ནི་ཤ་མ་གཏོགས། ཨོ། ཤ་གཏོགས་ཟེར། ཤ་གཏོགས་རྒྱབ་ཟེར། ཆག་གོ། ཤ་མ་གཏོགས་ཟེར་མ་བྲིས་པ་དེ་མ་དེ་ཆད་འགྲོ་དུས་ཚིག་དེ་ཁྱད་མཚར་ཆགས་འགྲོ། ཤ་མ་གཏོགས། བདུན་པ་ལ་ནི་ཤ་མ་གཏོགས་རྗེས་འཇུག་ཡི་གེ་10་རུ་འདུས་ཅེས་བྱས། འདུག་གསུངས་ནས་ཧོ། རྗེས་འཇུག་ཡི་གེ། ཡི་གེ་10་རུ་འདུས་ཅེས། འདུག་གསུངས་གནང་བ་རེད། ད་ད་ལྟ་རྩ་བའི་ཚིག་རྐང་དེ་དྲུག་ཡོད་བསྡད་པ་དེའི་ནང་ནས་ད་ཁྱེད་རང་ཚོ་ནང་དོན་ག་འདྲ་ཅིག་ལ་ཡ། ནང་དོན་ག་འདྲ་ཞིག་གོ་དགོས་རེད་ཟེར་ན། ད་དེའི་ནང་ལ་ཡ་དེ་ཅིག་གོང་དུ་རྗེས་འཇུག་ཡི་གེ་10་ཡོད་གསུངས་པ་རེད། ད་10་པོ་དེ་གང་དང་གང་ཡིན་མིན་དེ་རྩ་བའི་ཚིག་དེ་ནས་ངོ་སྤྲོད་གནང་དགོས་པ་རེད། ད་ངོ་སྤྲོད་ག་འདྲས་གནང་བ་རེད་ཟེར་ན། ཐོག་མར་རྗེས་འཇུག་ཡི་གེ་10་དེ་གྲུབ་པར་བྱེད་པ་ལ་ཡ་ཚུར་སྟོན་པར་བྱེད་པ་ལ་ཡ་སྟོན་སའི་གཞི་དེ་ངོ་སྤྲོད་བྱེད་དགོས་རེད། རྗེས་འཇུག་ཡི་གེ་གང་དང་གང་ཚུར་སྟོན་དགོས་ཀྱི་ཡོད་པས་ན་སྟོན་སའི་གཞི་དེ་ཨ་ལས་སྔོན་ལ་ཡ་རྩད་ཆོད་པ་བྱས། དེ་ནས་མར་རིམ་པས་བྱས་དེ་གོ་རིམ་བྱེད་པ། སྟོན་སའི་གཞི་དེ་ལ་གོ་རིམ་བྱེད་པ་རེད། གོ་རིམ་དེ་ངེས་པ་བྱས། གོ་རིམ་དེ་གཞི་བཟུང་ནས་ཨ་ནི་ཡི་གེ་མར་བང་སྒྲིག་བྱས་སྟོན་བྱས་ཨ་ནི་རྗེས་འཇུག་ཡི་གེ་10་དེ་མར་ཅིག་ངོ་སྤྲོད་བྱེད་ཀྱི་ཡིན་གསུངས་གནང་གི་རེད། ཐོག་མར་ཀ་ལི་ཕྱེད་དང་བརྒྱད་དེ་བྱས་བྱས། འདི་ཁྱེད་རང་ཚོ་ངེས་པར་གནང་དགོས་རེད། ད་ཀ་ལི་ཕྱེད་དང་ད་ཀ་ལི་ཟེར་ཡ་དེ་ཁྱེད་རང་ཚོ་མཁྱེན་དགོས་རེད། ཀ་ལི་ཟེར་ཡ་དེ་གསལ་བྱེད་ཡི་གེ་གསལ་བྱེད་ཡི་གེ་ལ་གོ་དགོས་རེད་བ། ཀ་ལི་ཟེར་ཡ་གསལ་བྱེད། གསལ་བྱེད་ཡི་གེ་30་ཐམ་པ་དེ་ཟེར་ཡ་ཚོད་དེ་ལ་ཡ་ཀ་ལི་ཟེར་བྱས། གསལ་བྱེད་ཡི་གེ་30་ཐམ་པ་དེ་ཕ་གིའི་བང་རིམ་དེ་མ་སོང་། ཤོག་ཁ་དེ་མ་སོང་། སྡེ་ཚན་དེ་མ་སོང་། ཕྱེད་དང་བདུན་ནང་ཡོད་རེད། ཀ་ལི་ཕྱེད་དང་། ཀ་ལི་ཟེར་ཡ་གསལ་བྱེད་ཡི་གེ་30་ཐམ་པ་དེ་སྡེ་ཚན་ཟེར་ནས་རེད་དེ། སྡེ་ཚན་དེ་དང་། སྡེ་ཚན་ག་ཚོད་ནང་ཡོད་ཟེར་ན། ཕྱེད་དང་བརྒྱད་ནང་ཡོད་རེད། ཕྱེད་དང་བརྒྱད། སྡེ་ཚན་ཕྱེད་དང་བརྒྱད་ནང་ཡོད་རེད། ད་འོ་ན་ཕྱེད་དང་བརྒྱད་ཟེར་དུས་སྒོ་ནས་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ཨ་ནི་སྡེ་ཚན་དེ་མ་སོང་ཤོག་ཁ། ཨ་ནི་རིམ་པ་དེ་མ་སོང་ཨ་ནི་བདུན་དང་ཕྱེད་ཀ། རིམ་པ་བདུན་དང་ཕྱེད་ཀ། སྡེ་ཚན་བདུན་དང་ཕྱེད་ཀ་ལ། བདུན་དང་ཕྱེད་ཀ་ལ་ཕྱེད་དང་བརྒྱད་ཟེར་ལབ་ཀྱི་རེད། འོ་ན་བདུན་དང་ཕྱེད་ཀ་ལ་ག་རེ་བྱས་ནས་ཕྱེད་དང་བརྒྱད་ཟེར་ལབ་པ་རེད་ཟེར་ན། བདུན་དང་ཕྱེད་ཀ་དེ། བདུན་དང་ཕྱེད་ཀ་ཟེར་ཡག་གི་ཁ་གྲངས་དེ་ལ་ཡ་ཕྱེད་ཀ་ཅིག་ཡར་བརྒྱབ་པ་དང་བརྒྱད་ཆགས་ཀྱི་རེད་དམ་མ་རེད། རེད་བ། བདུན་དང་ཕྱེད་ཀ་ཟེར་ཡག་གི་གྲངས་ཀ་དེ་ལ་ཡ། གྲངས་ཀ་དེ་ལ་ཡ། ཕྱེད་ཀ་ཅིག་ཡར་བརྒྱབ་པ་དང་གྲངས་ཀ་བརྒྱད་ཆགས་ཀྱི་རེད་དམ་མ་རེད། ཆགས་ཀྱི་རེད་བ། བྱས་ན་ཕྱེད་ཀ་ཡར་བརྒྱབ་པ་དང་གྲངས་ཀ་བརྒྱད་ཆགས་ཀྱི་ཡོད་ན་འདིའི་གྲངས་ཀ་དེ་ག་རེ་ཆགས་རེད། ཕྱེད་དང་བརྒྱད་རེད། རེད་བ། ཕྱེད་དང་གསུམ་ལབ་ཡིན་ན། ཕྱེད་དང་གསུམ་ལབ་ཡིན་ན། ཕྱེད་ཀ་ཡར་བརྒྱབ་པ་དང་གྲངས་ཀ་དེ་གསུམ་ཆགས་ཀྱི་ཡོད་ན་གྲངས་ཀ་དེ་ག་འདྲ་ཅིག་ལ་གནས་བསྡད་པ་རེད། གཉིས་དང་ཕྱེད་ཀ་གནས་བསྡད་པ་རེད། འོ་འདུག་བྱས་ཏེ་གཞུང་ཆེན་པོའི་གི་ཐ་སྙད་རེད་ཅེས་རེད། གཞུང་ཆེན་པོའི་ཐ་སྙད་ནང་ལ་ཡ། འདུག་བྱས་ཐ་སྙད་འདུག་བེད་སྤྱོད་བཏང་གནང་གི་རེད། ཕྱེད་ཀ་ཡར་བརྒྱབ་པ་དང་ཡང་ཁ་གྲངས་ལོན་དགོས་ཡག་གི་གྲངས་ཀ་ཟེར་ཡག་ཅིག་ལ་ཨ་ནི་བེད་སྤྱོད་བཏང་གནང་བྱས། ཕྱེད་དང་བརྒྱད་ཟེར་དུས་གང་ལྟར་སྡེ་པ་བདུན་དང་ཕྱེད་ཀ་རེད་ད། ཤོག་ཁ་བདུན་དང་ཕྱེད་ཀ། སྡེ་ཚན་བདུན་དང་ཕྱེད་ཀ་བྱས། གསལ་བྱེད་ཡི་གེ་30་ཐམ་པ་དེ་ཐོག་མར་བང་རིམ་དུ་མ་སོང་། ཤོག་ཁ་དུ་མ་སོང་། སྡེ་ཚན་བདུན་དང་ཕྱེད་ཀ་ན་ཡོད་རེད། འོ་ན་བདུན་དང་ཕྱེད་ཀ་ན་ག་འདྲས་སུ་ཡོད་རེད། བདུན་དང་ཕྱེད་ཀ་ན་ག་འདྲས་སུ་ཡོད་རེད་ཟེར་ན། བདུན་དང་ཕྱེད་ཀ་ན་འདུག་སེ་འདུག་ཨ། དཔེར་ན་ཆ་བཞག་ན་ད་མར་བྲིས་བཞག་པ་རེད་བ། སྡེ་ཚན་དང་པོ། ཨ་ནི་ཀ་ཁ་ག་ང་ཟེར་བྱས། སྡེ་ཚན་རེ་རེ་ན་ཡི་གེ་བཞི། གཉིས་པ། སྡེ་ཚན་གཉིས་པ་དེ་ལ་ཨ་ནི་ཅ་ཆ་ཇ་ཉ་ཟེར་བྱས་འདུག་སེ་འདུག་ཨ། སྡེ་ཚན་གསུམ་པ་དེ་ལ་ཨ་ནི་ཏ་ཐ་ད་ན་ཟེར་བྱས། སྡེ་ཚན་བཞི་པ་ཡང་ཨ་ནི་པ་ཕ་བ་མ། དེ་འདྲའི་སྡེ་ཚན་ལྔ་པ་ལ་ཡང་ཙ་ཚ་ཛ་ཝ། སྡེ་ཚན་དྲུག་པ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། སྡེ་ཚན་བདུན་པ། ར་ལ་ཤ། ཨོ་ཡ་ཡ། ས། སྡེ་ཚན་ད་བརྒྱད་པ་ཟེར་ནས་མི་འདུག་ད་ཕྱེད་ཀ་རེད་ད། ཕྱེད་ཀ་ད་དེ་ཆུ་བོ་མ་བཟོ། ད་ཕྱེད་ཀ་ཟེར་རེད། ཧ། དེ་ནས་ཨ་ཟེར་བྱས་ད་འདུག་ཟེར་རེད་ད། སྡེ་ཚན་སྡེ་པ་བདུན་དེ་ཕྱེད་ཀ་ཟེར་རེད་ད། ད་དེ་ཕྱེད་དང་བརྒྱད། ཀཱ་ལི་ཕྱེད་དང་བརྒྱད་དེ་ནས་ཟེར་དུས། ཐོག་མར་གསལ་བྱེད་ཡི་གེ་30་ཐམ་པ་དེ་སྡེ་ཚན་དུ་མ་སོང་ཤོག་ཁག་བདུན་དང་ཕྱེད་ཀའི་ནང་ཡོད་རེད་ཟེར་བྱས། ཨ་ནི་སྡེ་ཚན་དང་པོ་ཡི་གེ་སྡེ་ཚན་དང་པོ་གཉིས་པ་གསུམ་པ་བཞི་བདུན་པ་བྱས་བདུན་གྱི་ཕྱེད་ཀ་ཟེར་ཡ་དེ། སྡེ་ཚན་རེ་རེ་ནང་ཡི་གེ་གཉིས་གཉིས་ཡོད་ཟེར་དུས་ཁོ་ནས་ག་ས་སྡེ་ཚན་རེ་རེ་ནང་ཡི་གེ་བཞི་བཞི་ཡོད་པ་བྱས། ཡི་གེ་བཞིའི་ནང་ད་གཉིས་སྡེ་ཚན་གཅིག་ལ་ཡི་གེ་གཉིས་མ་གཏོགས་མེད་དུས་ཁོ་ཕྱེད་ཀ་ཆགས་རེད་བ། ཕྱེད་ཀ་ཆགས་རེད། བྱས་ཙང་སྡེ་ཚན་བདུན་དེ་ཕྱེད་ཀ་ཡོད་ཙང་། དེ་ལ་ཡ་ཕྱེད་ཀ་ཅིག་བརྒྱབ་ཡིན་ན་བརྒྱད་ཆགས་ཀྱི་ཡོད་ཙང་སྡེ་པ་ཕྱེད་དང་བརྒྱད་ཟེར་རེད་ད། སྡེ་ཚན་བདུན་དེ་ཕྱེད་ཀ་ལ་གོ་དགོས་རེད། ཐོག་མར་གསལ་བྱེད་ཡི་གེ་30་ཐམ་པ་དེ་སྡེ་པ་ཕྱེད་དང་བརྒྱད་ནང་ཡོད་རེད་ཟེར། སྡེ་པ་ཟེར་ཡ། སྡེ་པ་ཕྱེད་དང་བརྒྱད་ཡོད་རེད་ཟེར། སྡེ་པ་ཕྱེད་དང་བརྒྱད་ནང་ཡོད་བསྡད་པའི་ཡི་གེ་དེ་ནི་ཟེར་གྱི་ཡོད་རེད། སྡེ་པ་ཕྱེད་དང་བརྒྱད་ཨ་ལེ་ངས་ལ་ངོ་འཕྲོད་པ་གནང་བྱས། སྡེ་པ་ཕྱེད་དང་བརྒྱད་ཟེར་ཨ་ལེ་སྡེ་པ་རེ་རེ་ནང་སྡེ་པ་རེ་རེ་སྡེ་པ་སོ་སོའི་ཡི་གེ་ག་རེ་མེད་ངོ་འཕྲོད་པ་གནང་། ཏན་ཏན་སྡེ་པ་ཕྱེད་ཀ་སྡེ་པ་ཕྱེད་དང་བརྒྱད་ཏག་ཏག་རེད་ཤག་བསམ་པས་ད་དེ་བསམ་བློའི་ནང་གཙང་མ་ཞིག་བཟོས། དེ་ནས་སྡེ་པ་ཕྱེད་དང་བརྒྱད་དབྱེ་བ་ཕྱེ་བྱས་སྡེ་པ་ཕྱེད་དང་བརྒྱད་ཡོད་ན་སྡེ་པ་རེ་རེ་ནང་ཡི་གེ་ག་ཚོད་ག་ཚོད་ཡོད་རེད་ཟེར་ན། སྡེ་པ་རེ་རེ་ནང་ཡི་གེ་བཞི་བཞི་བྱས་བྱས་ཡོད་རེད་ཅེས། དེ་བཞི་བཞི་དང་ཡི་གེ་བཞི་བཞི། བཞི་བཞི་དག་ཏུ་ཕྱེ་བ་ལས་ཅེས། སྡེ་པ་རེ་རེ་སྡེ་པ་སོ་སོའི་ནང་ལ་ཡང་ཡི་གེ་བཞི་བཞི་བྱས་བྱས་ཁག་ཁ་ཤས་ཅིག་ལ་ཡང་ཨ་ནི་དབྱེ་བ་ཕྱེ་ཡོད་རེད། ཡི་གེ་བཞི་བཞི་བྱས་པའི་གི་སྡེ་པ་ཁག་ཁ་ཤས་ཅིག་ལ་དབྱེ་བ་ཕྱེ་ཡོད་རེད་ཟེར་གྱི་རེད་ཟེར་ཡ་ཅིག་རེད། འོ་སོང་ང་དག་ཟེར་ཡ་དེ་ཁ་ཤས་དང་མང་པོའི་དོན་དག་གོ་དགོས་རེད་བ། སྡེ་པ་བཞི་བཞི་བྱས་པ་ཁ་ཤས་ཅིག་ལ་ཡ་ཨ་ནི་དབྱེ་བ་ཕྱེ་ཡོད་རེད། བགོ་བཤའ་བརྒྱབ་ཡོད་རེད། ཁྱད་པར་ཕྱེ་ཡོད་རེད། དེ་ཁྱད་པར་ཕྱེ་འདུག་ཨ། དེ་སྡེ་པ་བཞི་བཞི་བྱས་པ་དེ་འདྲས་ཨ་ནི་ཤོག་ཁག་མ་སོང་སྡེ་པ་ཁ་ཤས་ཅིག་འདུག་ཨ། བདུན་དེ་ཕྱེད་ཀ་སོ་སོའི་སྡེ་པ་ཁ་ཤས་འདུག་ཨ། གང་བཞི་བཞི་གང་སྡེ་པ་སོ་སོའི་ཡི་གེ་བཞི་བཞི་བྱས་པ་དེ་འདྲས་དབྱེ་བ་ཕྱེ་ནས་དབྱེ་བ་ཕྱེ་ཡོད་དབྱེ་བ་ཕྱེ་བའི་གི་སྡེ་པ་ཕྱེད་དང་བརྒྱད་འདིའི་ནང་ནས་ཟེར་བ་དང་། བཞི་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 དག་ཏུ་ཁྱད་པར་ཕྱེ་བའི་དབྱེ་བར་ཕྱེ་བའི་གི་སྡེ་པ་ཕྱེད་དང་བརྒྱད་འདིའི་ནང་ནས། ལས་ཟེར་ཡ་དེ་འབྱུང་ཁུངས་ཀྱི་སྒྲ་རེད་བ། དེའི་ནང་ནས་ཟེར་ཡ་སོ། ད་གང་ལྟར་དེ་སྡེ་པ་ཕྱེད་དང་བརྒྱད་དེ་བྱས། དེའི་ནང་ནས་སྡེ་པ་རེ་རེ་ལ་ཡི་གེ་བཞི་བཞི་ཅིག་དབྱེ་བ་ཕྱེ་བ་ཁྱེད་རང་ཤེས་ཀྱི་རེད། ཡི་གེ་བཞི་བཞི་བྱས་པ་ཁ་ཤས་ཅིག་ཡོད་བསྡད་པ་དེ་ཁྱེད་རང་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་ཙང་བཞི་བཞི་དག་བཞི་བཞི་དག་ཏུ་ཕྱེ་བ་ཟེར་ཡ་དེ་སེམས་ནང་ལ་ཡ་ད་གཙང་མ་བཟོས། བཞི་བཞི་དག་ཏུ་ཁྱད་པར་ཕྱེ་བའི་གི་སྡེ་པ་ཕྱེད་དང་བརྒྱད་དེའི་ནང་ནས་ཟེར་དུས་ལ་ས་ལས། དེའི་ནང་ནས་ད་ད་ལྟ་ག་རེ་བཤད་དགོས་རེད། རྗེས་འཇུག་ག་རེ་ཡིན་མིན་ངོ་སྤྲོད་བྱེད་ཡ་ཞིག་རེད་བ། རྗེས་འཇུག་ག་རེ་ཡིན་མིན་ཚུར་སྟོན་དགོས་རེད་བ། རྗེས་འཇུག་ཡི་གེ་ག་རེ་ཡིན་མིན་ངས་ཁྱེད་རང་ཚོ་གསལ་སྟོན་བྱེད་ཀྱི་ཡིན་གསུང་ཡ་རེད་བ། དེ་ཡིན་ན་འདིའི་ནང་ནས་ད་རྗེས་འཇུག་ཡི་གེ་ག་རེ་ག་རེ་རེད་སྐད་ཆ་དྲིས་པ་ན། བཞི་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 དག་ཏུ་ཕྱེ་བ་ལས། དེའི་ནང་ནས་སྡེ་པ་ཕྱེད་དང་བརྒྱད། མདོར་བསྡུ་ན་སྡེ་པ་ཕྱེད་དང་བརྒྱད། གསལ་བྱེད་ཡི་གེ་30་ཐམ་པའི་ནང་ནས་རྗེས་འཇུག་ཡི་གེ་ག་རེ་ག་རེ་རེད་ཟེར་ན། དང་པོ་གསུམ་པ་བཞི་པ་ཡས་མས་གཉིས་མར་བཏོན་ཤོག། དང་པོ་གསུམ་པ་བཞི་པ་ཡས་མས་གཉིས་ཟེར། དང་པོ་དང་གསུམ་པ་བཞི་པ་ཟེར་ཡ་དེ་སྡེ་པ་ལ་གོ་རྒྱུ་རེད་ད། སྡེ་པ་དང་པོ། སྡེ་པ་གསུམ་པ། སྡེ་པ་བཞི་པ། ད་སྡེ་པ་ཟེར་དུས་སྡེ་དང་ཤོག་ཁག་དང་པོ། ཤོག་ཁག་གཉིས་པ། ཤོག་ཁག་གསུམ་པ། ཤོག་ཁག་བཞི་པ། དང་པོ་གསུམ་པ་བཞི་པ་ཡས། སྡེ་པ་དང་པོ་དང་སྡེ་པ་གསུམ་པ་དང་སྡེ་པ་བཞི་པའི་གི་ཟེར་ཡ་སོར་དེ་རེད། སྐད་ཆ་ན་དུས་རྒྱུན་བཤད་དུས་བཞི་པ་གི་ཟེར་ཡ་ཆོག། སྡེ་པ་གསུམ་པ་བཞི་པ་ཡས་བྱས། དེ་ན་གསུམ་པ་ག་ས་དང་པོ་གསུམ་པ་བཞི་པ་ཡིན། སྡེ་པ་དང་པོ་དང་གསུམ་པ་དང་བཞི་པའི་གི་ཟེར་ཡ་ཚོད་རེད་ད། རྩ་བའི་ཚིག་ནི་དང་པོ་གསུམ་པ་བཞི་པ་ཡིན། མས་གཉིས་མར་བཏོན་ཤོག། འདི་རྗེས་འཇུག་ཡི་གེ་རེད་ད། མས་གཉིས། མས་ཟེར་ཡ་དེ། མས་ཟེར་ཡ་དེ་ཡང་ཁྱེད་རང་ཚོ་བསམ་བློའི་ནང་འགྲུལ་པ་ཅིག་ཐེབས་བསྡད་ཡོད་ན། ཡན་ཆོད་དང་མན་ཆོད་ཟེར་ཡ་དེ་མཚམས་ནས་ཁྱེད་རང་ཚོ་ག་རེ་གོ་གི་འདུག། འདི་ཡན་ཆོད། འདི་མན་ཆོད་ཟེར་ཡ་ཞིག་ཚིག་ཡོད་པ། ཡས་མས་ཟེར་ཡ་དེ་ལྟག་འོག་གཉིས་མཚམས་བྱས། མཚམས་འཛིན་ཡ་ཚོད་རེད་ཟེར་བ། ཡན་ཆོད། མན་ཆོད་ཟེར་ཡ་ཡོད། ད་སྡེ་པ་རེ་རེ་ལ་ཡ་ཡི་གེ་བཞི་ཚན་རེ་རེ་རེ་ཡོད་རེད། ཡི་གེ་བཞི་བཞི་ཡོད་དུས་ཡི་གེ་བཞིའི་ནང་ནས་མཚམས་དུ་མ་སོང་། ཡི་གེ་གཉིས་གཉིས་མཚམས་ནས་དཀྱིལ་ཆགས་རེད་བ། མཚམས་འདི་རེད་བ། མཚམས་འདི་དཀྱིལ། མཚམས་འདི་རེད་བ། དཀྱིལ། གཉིས་གཉིས་བྱེད་དུས་ཁོ་ན་མཚམས་འདི་རེད། མཚམས་འདི་བྱེད་པའི་གི་ཐོག་ནས་ཡན་ཆོད་ཡི་གེ་དང་མན་ཆོད་ཡི་གེ་བྱེད་པ་རེད། རེད་བ། བྱས་ཙང་དེ་ཡས་ཟེར་དུས་དེ་ག་ཙང་ཡས་ཟེར་དུས་ཀ། སྡེ་པ་འདི་གི་ ཡལ་འདབ་ཡི་གེ་ག་རེ་ཟེར་ན་ཨ་ནི་ཀ་ཁ། མས་ལ་ཡོད་བསྡད་པའི་ཡི་གེ་ག་རེ་ཟེར་ན་ག་ང་རེད་བ། བྱས་ཙང་མས་ཀྱི་མས་གཉིས་ཟེར་དུས་མན་ཆོད་ཡི་གེ་གཉིས་ཟེར་ཡག་དེ། ཡན་ཆོད་ཡི་གེ་གཉིས་དང་མན་ཆོད་ཀྱི་ཡི་གེ་གཉིས་ཡོད་བསྡད་པ། ཡི་གེ་བཞི་ཚན་རེ་རེ་ད་བཞི་ཡོད་དུས་སྒོ་ནས་ཡན་ཆོད་གཉིས་དང་མན་ཆོད་གཉིས། སྒང་ལ་ཡང་གཉིས་དང་འོག་ལ་གཉིས་ཟེར་ནས་མི་འདུག་གང་ལྟར་མཚམས་འཛིན་པའི་གི་ཐོག་ནས་ད་མན་ཆོད་ཟེར་ཡག་དེ་ལ་གོ་བ་རེད། ད་ཡི་གེ་གཉིས་ཀྱི་མ་འདབ། ཡི་གེ་གཉིས་ཀྱི་མ་འདབ་ཡི་གེ་གཉིས་དེ་ལ་ཡང་མས་ཟེར་ཡག་རེད། མས་ཀྱི་ཡི་གེ་ཟེར་ཡག་རེད། ད་མས་ཀྱི་ཡི་གེ། ད་དེ་ནས་མས་ཀྱི་ཡི་གེ་གཉིས་དེ་ཡིན་ཟེར། ག་རེ་མས་ཀྱི་ཡི་གེ་གཉིས་རེད་ཟེར་ན། སྡེ་པ་དང་པོ་དང་། སྡེ་པ་དང་པོ་དང་སྡེ་པ་གསུམ་པ་སྡེ་པ་བཞི་པའི་མས་ཀྱི་ཡི་གེ་གཉིས་དེ་ཨ་ནི་རྗེས་འཇུག་ཡི་གེ་ཡིན་གསུངས་རོ། ད་དེ་བྱེད་དུས་ངོ་ནས་ག་དང་ང་མས་ཀྱི་ཡི་གེ་གཉིས་དེ་བྱས། སྡེ་པ་གསུམ་པའི་གི་མས་ཀྱི་ཡི་གེ་གཉིས་ད་དང་ན་བྱས། རེད་བ། སྡེ་པ་ཨ་ནི་ག་ཟེར་བ་རེད། བཞི་པའི་གི་མས་གཉིས། སྡེ་པ་བཞི་པའི་མས་ཡི་གེ་གཉིས་དེ་བ་དང་མ་ཞེས་དུས་སྒོ་ནས་དེའི་ཁ་ཐུག་ལ་ཡང་ད་རྗེས་འཇུག་ཡི་གེ་དྲུག་ཏུ་ཚུར་གསུངས་ནས་གོ་རེད་བ། རྗེས་འཇུག་ཡི་གེ་དྲུག་ཏུ་ཚུར་གསུངས་ཡོང་དུས་སྒོ་ནས་ད་ག་དང་ཨ་ནི་ང་བྱས། སྡེ་པ་ག་ཟེར་བ་རེད། སྡེ་པ་ག་ཟེར་བ་ད་སྡེ་པ་གཉིས་པ་ཟེར་དགོས་རེད། སྡེ་པ་གསུམ་པའི་གི་སྡེ་པ་གསུམ་པའི་གི་ད་དང་ན་བྱས། སྡེ་པ་བཞི་པའི་གི་བ་དང་མ་བཅས་བྱས། རྩ་བའི་ཚིག་དེ་ནས་རྗེས་འཇུག་ཡི་གེ་དྲུག་མ་ཅིག་ངོ་སྤྲོད་གནང་བར་གདའ། དང་པོ་གསུམ་པ་བཞི་པ་ཡི་མས་གཉིས་གཉིས་གཉིས་ཚུར་བཏོན་བྱས་དེ་རྗེས་འཇུག་ཡི་གེ་རེད་གསུངས་ཡོད་དུས་སྒོ་ནས་རྗེས་འཇུག་ཡི་གེ་དྲུག་ཆགས་སོང་ང་། རྗེས་འཇུག་ཡི་གེ་དྲུག་དེ་ག་རེ། ག་ང་ད་ན་བ་མ་ཆགས། དེ་ནས་དྲུག་པའི་གསུམ་པ་དེ་མར་བཏོན་ཤོག་དྲུག་པའི་གསུམ་པ་དེ་རྗེས་འཇུག་ཡི་གེ་རེད་ད། ད་དྲུག་པ་ཟེར་ཡག་དེ་སྡེ་པ་དྲུག་པ། སྡེ་པ་དྲུག་པ་ད་འདི་རེད་བ། སྡེ་པ་དྲུག་པ་འདི་བྱས། སྡེ་པ་དྲུག་པའི་ནང་གི་ཡི་གེ་གསུམ་པ་དེ་ག་རེ་ཟེར་ན་ཡི་གེ་གསུམ་པ་འ་དེ་རེད་དོ། སྡེ་པ་དྲུག་པའི་ནང་དང་པོ་གཉིས་པ་གསུམ་པ། སྡེ་པ་དྲུག་པའི་གི་ཕ་གིའི་བང་རིམ་གསུམ་པའི་གི་ཡི་གེ་དེ་འ་བྱས། འ་བྱས། དུ་བྱས་བྱས་དེའི་ཁ་ཐུག་ལ་ཡང་རྗེས་འཇུག་ཡི་གེ་ད་བདུན་གསུངས་པ་རེད་ད། རྗེས་འཇུག་ཡི་གེ་བདུན། རྩ་བའི་ཚིག་དེ་ནས་རྗེས་འཇུག་ཡི་གེ་བདུན་ངོ་སྤྲོད་གནང་བ་རེད། མས་གཉིས་བྱས། དྲུག་པའི་གསུམ་པ་བྱས་བྱས། ཨ་ནི་སྡེ་པ་དྲུག་པའི་གི་ཡི་གེ་བང་རིམ་གསུམ་པ་འ་ཡིག་དེ་བྱས། དེ་ནས་བདུན་པ་ལ་ནི་ཤ་མ་གཏོགས། བྱས་བྱས་ཚུར་བཏོན་ཤོག་སྡེ་པ་བདུན་པ། སྡེ་པ་བདུན་པའི་ཡི་གེ་དེ། ཤ་མ་གཏོགས་པའི་གཞན་དག་དེ་གསུམ་དེ་རྗེས་འཇུག་ཡི་གེ་རེད་ད་གསུངས་རེད་བ། བདུན་པ་ལ་ནི། སྡེ་པ་བདུན་པ་ལ་ནི་ཡི་གེ་བཞི་ཡོད་རེད་དེ། ཡི་གེ་བཞི་ཡོད་པའི་ནང་ནས་ཡི་གེ་ཤ་ཡིག་དེ་མ་གཏོགས་པའི་ཨ་ནི་གཞན་ར་ལ་ས་དང་བཅས་པ་ཨ་ནི་རྗེས་འཇུག་རེད། དེ་ཁྱོན་བསྡོམས་པའི་རྗེས་འཇུག་ཡི་གེ་10་བྱས། རྗེས་འཇུག་ཡི་གེ་10་གསུངས་པ་ཡིན་ཟེར། ད་ར་ལ། ར་ལ་ས་ཅེས་ཆགས་ཡོང་དུས་སྒོ་ནས། ད་ད་ལྟ་སུམ་ཅུ་པའི་རྩ་བའི་ཚིག་ནང་ལ་ཡང་རྗེས་འཇུག་རྒྱས་བཤད་གཞུང་ཡིན་ཟེར་ཡ་དེ་གནད་འགག་འདུག་ཟེར་ད། རྗེས་འཇུག་ཡི་གེ་10་ཡོད་པ་ཙམ་དུ་མ་ཟད། ཡི་གེ་གང་དང་གང་རྗེས་འཇུག་ཡི་གེ་ཡིན་པ་ཅིག་ད་དེ་ནས་མར་ངོ་སྤྲོད་གནང་སོང་ང་། དེ་སོང་ཙང་རྗེས་འཇུག་རྒྱས་བཤད་གཞུང་ཡིན། རྗེས་འཇུག་རྒྱས་བཤད་གཞུང་ཡིན། བྱས་ཙང་དེ་ནང་བཞིན་བྱས་ད་ལེགས་བཤད་ལྗོན་དབང་ཟེར་ཡ་དེ་ཐུ་མི་སུམ་ཅུ་པའི་གི་སྙིང་དོན་ཡིན་ཟེར་དུས་སྒོ་ནས། ད་རྗེས་འཇུག་ཡི་གེ་ག་ང་ད་ན་བ་མ་ར་ལ་ས་ཟེར་ཡ་ཅིག་ངོ་སྤྲོད་བྱེད་ཡ་ལ། རྗེས་འཇུག་ཡི་གེ་དེ་10་པོ་དེ་རྗེས་འཇུག་ཡི་གེ་ངོ་སྤྲོད་བྱེད་ཡ་ལ་སུམ་ཅུ་པའི་གཞུང་ན་ཚིག་དེ་ནས་འདི་བར་དུ་ཡོད་རེད། སུམ་ཅུ་པའི་གཞུང་ན་ཚིག་དེ་འདི་ཡོད་རེད། དེ་འདྲས་ཀྱི་ད་ཁྱེད་རང་ཚོ་ཕ་གིའི་སློབ་སྦྱོང་ཐོག་མར་བྱེད་མཁན་ན་གཞོན་རྣམས་ཀྱིས་ཕ་གིའི་ཅིག་མགོ་རྙོག་མི་དགོས་པ་བྱས། མགོ་རྙོག་བྱེད་མི་དགོས་པ་བྱས། ཚིག་འདི་འདྲས་ལ་ཡང་བརྟེན་མི་དགོས་པ་བྱས། ལམ་སང་འདིའི་ནང་ནས་གོ་དགོས་ཡག་གི་སྒྲུབ་དགོས་ཡག་གི་ནང་དོན་སྙིང་པོ་དེ་ག་ང་ད་ན་བ་མ་ར་ལ་ས་རེད། དེ་རྗེས་འཇུག་10་ཟེར་མིང་བཏགས་བྱས། ཨ་ནི་ལེགས་བཤད་ལྗོན་དབང་ན་ག་ང་ད་ན་བ་མ་ཧ་ར་ལ་ས་རྣམས་རྗེས་འཇུག་10་ཅེས་གསུངས་པ་དང་། སུམ་ཅུ་པའི་གཞུང་གི་ནང་དོན་སྙིང་པོ་འདི་ཚུར་སྒྲུབ་བྱས་ཏོག་ཙམ་མ་ཅིག་གཞུང་གཏན་འབེབས་གནང་བཞག་ད་སུམ་ཅུ་པ་ཁོ་ན་གཞུང་ན་ད་འདུག་ཅེས་གསུངས་རེད་ད། འོ་ད་ད་ལྟ་རྩ་བའི་ཚིག་འདིའི་ནང་ལ་ཡ་ད་ཁྱེད་རང་ཚོ་ངོ་འཕྲོད་པ་ན་རྗེས་འཇུག་རྒྱས་བཤད་གཞུང་ཡིན། རྗེས་འཇུག་རྒྱས་བཤད་གཞུང་ཡིན་ཅེས་དེ་འདི་ཐུགས་ལ་ཡ་བཞག་གནང་ཨ།